གསོ་བྱེད་མདོ་རྒྱས་མ་ལ་ཁོང་དུ་ཅིག་ལག་ལེན་ཀུན་ལ། ལག་ལེན་ཀུན་ལ་ཐུག་ཏུ་ཡོང་བ་མེད་ནི་དཔེ་བརྗོད་ཅིག་དངོས་གཞི་མ་ཞིག་དེ་ཉིད་རྒྱུ་ཡི་ནང་ནས་ཆོག་ཅེས་བྱ། ཧའི་ཚང་མ་ལོ། ཨ་ནི་ངའི་བརྙན་ཐུང་ཅིག་རང་རྐྱ་བྱེད་ག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལོ་གསར་པ་ལ་ཡང་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་རིང་ངེད་ཀྱི་བརྙན་ཐུང་འདི་ཨ་ནི་དམིགས་བསལ་འདྲ་བོ་ཞིག་ཆགས་ཡོད་ར། ང་རང་ལ་ད་འོས་ཆེན་པོ་ཆགས་ཡོད་འདུག་ར། ང་རང་ལ་ད་ང་རང་མི་ཚེ་ནང་ལོགས་ནི་ང་རང་ཡི་ད་བྱས་རྗེས་འདྲ་ད་མ་ཞིག་ད་ར། སོ་སོ་ད་ཨེ་ཅིབ་མེན་ཊི་འདྲ་ལེ་ར། ད་ཨེ་ཅིབ་མེན་ཊི་སོ་སོ་ང་རང་གི་དཔེ་ཨེ་འདྲ་ཆེན་པོ་ཞིག་ཡིན་བསམ་གྱི་འདུག་ཨ་ནི་ཁྱོད་ཚང་མ་ལ་ང་རང་ཨ་ནི་འདི་མི་ཚེ་འདི་ཤེས་འདོད་འཕྲོ་སོང་ར། ད་འདི་ག་རེ་ལབ་ན་ད་ར། ཨ་ནི་ཁྱེད་ཚོ་ད་ཀེབ་ཤན་ནང་ད་གཟིགས་ཚར་ཡིན་གྱི་རེད་ངས། ད་བརྒྱུད་གསུམ་མགྱོགས་པོ་ད་ནི་ངས་ད་འདི་ངའི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ཨ་ནི་ནང་མང་པོ་བླུགས་ཡིན་གྱི། ཁ་སང་དེ་ང་བརྒྱུད་གསུམ་མགྱོགས་པོ་བྱས་ཉིན་མོ་དེ་ལ་ར། ཡིན་ནའི་འོ་དེ་དུས་མི་མང་པོ་སྐད་ཆ་བཤད་ཡ། བརྒྱུད་གསུམ་ལབ་ན་ག་རེ་འགྲོ་ད། ད་མདོར་བསྡུས་འགྲོ་ཞིག་ལབ་ན་ད་ར། བརྒྱུད་གསུམ་ལབ་ན་ད་ང་ཚོ་སྨན་རྩིས་ཁང་ལ་ལོ་5་རིང་ག་ལ་སྦྱང་ཡ་གི་ད་བསླབ་གཞི་གཙོ་བོ་འགྲོ་ཞོད་ར། ད་འོ་ནི་ང་ཚོ་ད་ང་ཚོ་སྦྱང་ཡ་གཙོ་བོ་དེ་ང་ཚོ་དཔེ་ཆ་ཞིག་རྒྱུད་བཞི་ལབ་ཞོར་ར། རྒྱུད་བཞི། ཨ་ནི་རྒྱུད་བཞི་ལབ་ན་ཡིན་ནའི་རྒྱུད་བཞི་ལབ་རེད་ཡ། རྒྱུད་འདི་བཞི་ཡོད་རེད། རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་ཕྱི་མ་རྒྱུད་ལབ་ནི་བཞི་ཡོད་རེད་ལབ་རེད་ད་ར། ད་ང་ཚོ་སྨན་རྩིས་ཁང་ལ་རྒྱུད་བཞི་འདི་སྦྱང་དུས་སྐབས་སུ་ད་ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ད་ང་ཚོ་འདི་སྦྱང་དགོས་ར། བང་རིམ་བྱས་ནས། དེ་དོན་ལོ་རིམ་དང་པོ་ནི་རྩ་རྒྱུད། ཨ་ནི་དེ་ནི་ལོ་རིམ་གཉིས་པ་བཤད་རྒྱུད། ཨ་ནི་དེ་ག་ལེ་ཡར་འགྲོ་གི་རེད། ཨ་ནི་ལོ་རིམ་བཞི་པ་ལྔ་ཨ་ནི་ཕྱི་རྒྱུད། འདི་ད་མན་ངག་རྒྱུད་ཕྱི་མ་རྒྱུད་འདི་བསླབ་དགོས་རེད། ལོ་རེ་རེ་ལ་ཨ་ནི་ང་ཚོ་སློབ་ཚན་ད་རྒན་ལགས་ཀྱིས་ད་གཏན་འབེབས་བྱེད་དགོས་འདི་བསླབ་དགོས་ར། ཨ་ནི་སློབ་ཚན་འདི་ནས་ང་ཚོ་ངག་རྒྱུགས་ག་ཚོད་སྤྲད། ད་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་ཨ་འདྲ་ད་ང་ཚོ་ངག་རྒྱུགས་སྤྲད་དགོས་ར། སྤྱིར་བཏང་ངག་རྒྱུགས་སྤྲད་ཞོར་ད་མི་ད་བོད་ནས་འདི་ད་སྲོལ་རྒྱུན་གྱི་ད་ཡིག་རྒྱུགས་སྤྲད་སྟངས་ཤིག་ཡོད། འོ་ནས་འདུག་ད་འདི་ད་ལྟའི་ད་མི་ཉམས་རྒྱུན་འཛིན་བཞིན་ལ་ད་ལྟ་ཡང་ཡོད་རེད་ར། སྨན་རྩིས་ཁང་ལ། འདི་ད་ང་ཚོ་ལོ་ལོ་ལ་ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ནང་ལོགས་ད་ང་ཚོ་ལོ་ལ་ཡ་ད་གཏན་འབེབས་བྱེད་དགོས་ཤོད་ར། ཆུ་ཚོད་1་དང་ཕྱེད་ཀ་ཨེ་འདྲ་རེད། ད་ཨེ་ནང་ལོགས་ལ་ཕུལ་དགོས་རེད་མི་ཚང་མ། ང་ཚོ་ལོ་རིམ་ལྔ་པ་ལ་བི་ད་ལྟ་ད་ལོ་ང་ཚོ་ཐོན་རྒྱུགས་ཆེན་མོ་བཏང་དུས། ངག་རྒྱུགས་གཏན་འབེབས་བྱེད་དགོས་ཡོད་རེད། ད་དེ་ཅོ་ནང་ཕུལ་རེད། ད་འོ་དེ་ཕུལ། འོ་འདི་ངག་རྒྱུགས་ད་ང་ཚོ་སྤུ་གུ་ཚང་མ་སྤྲད་འོ། ད་ཀམ་པལ་སི་རི་རེད། ད་དེ་ཡིན་གཅིག་མིན་གཅིག་སྤྲད་འོ་ལས་ཤོག་འོ་དེ་རེད་ཡ། ཡིན་ད་ད་ནི་རྒྱུད་གསུམ་ནས་ག་རེ་ད་དེ་ནི་མ་ཀམ་པལ་སི་རི་མ་རེད། ཡིན་གཅིག་མིན་གཅིག་སྤྲད་འོ་མ། ད་སོ་སོ་གིས་ད་སྤྲད་ཐུབ་ཡ་ཡོད་ན་ཨ་ནི་ད་སོ་སོ་སྤྲད་རེད་ཡ། འདི་གང་སློབ་སྤུ་གུ་མང་པོ་སློབ་ཐོན་བྱུང་ཡོད་ར། ཚང་མ་ནང་ལོགས་ནི་ད་ག་ལ་བེ་ཤ་བེ་ཤ་ལས་རང་ཚོ་ནི་བེ་ཤ་བེ་ཤ་ནི་ད་རྒྱུད་གསུམ་ཕུལ་དུས་ངས་ཨ་ནི་སྤུ་གུ་ཡ་ད་ཁ་ཤས་བེ་ཤ་ཁ་ཤས་ལ་བདུན་ཡོད་རེད། ཁ་ཤས་ལ་ལྔ་ཡོད། ཁ་ཤས་ད་འདི་བཞི་གསུམ་གཉིས་མ་གཞི་ད་སློབ་མ་ཚང་མ་ཡིན་ད་ཕུལ་ཐུབ་ཀྱི་མ་རེད་ད་ར། ཡིན་ད་འདི་བེ་ཤ་བེ་ཤ་ནི་འདི་ཕུལ་མཁན་ཡོད་རེད་ཡ། ཨ་ནི་ཕུལ་མ་ཐུབ་སོ་སོ་འདོད་པ་རེད། ཡིན་གཅིག་མིན་གཅིག་ཕུལ་མ་རེད། ཕུལ་བ་ཡིན་ན་རྒྱུད་གསུམ་ཕུལ་ན་ཨ་ནི་འདི་ལ་ཆེ་མཐོང་དང་འདི་ད་དཔེ་སྨན་རྩིས་ཁང་ལ་དཔེ་རྩིས་རེད་ཡ། ཨ་ནི་ད་ང་རང་རྒྱུད་གསུམ་ཕུལ་ཡ་ག་ཅིག་འདོད་པ་ད་ང་མི་འདས། སྨན་རྩིས་ཁང་སླེབས་དུས་ནས་ད་འདི་སྒོར་ར་འདི་སྒོར་ཨ་ནི་འདི་ཕུལ་ཡ་ཡོད་རེད་ལ་ལ། ད་སོ་སོ་སོ་འདི་ད་བྱེད་ཐུབ་ཡོད་ཀྱི་རེད་འགྲོ་མི་འདས། སོ་སོ་ད་ང་འདི་ད་བྱེད་འོ་རོ་བསམ་ཡ་ཨ་འདི་ད་ཚོར་བ་སླེབས་སོང་ཡ། ཡིན་ད་ད་ལོ་ང་ཚོ་ད་ལོ་རིམ་ལྔ་པ་ད་ད་ལོ་ང་ཚོ་ད་ལོ་ཡི་གེ་སྦྱང་ར། ད་རྒྱུད་གསུམ་འབུལ་ཡ་ཡིན་ན་རེད། ད་ཡི་གེ་སྦྱང་ཡ་ཡིན་ད་གྲ་སྒྲིག་བྱེད་དུས་ང་རང་བསམ་པའི་ཞོར་ད་འདི་ད་འོས་ཁག་པོ་འདུག་ཨ་མ་སྔོན་མ་ང་ཚོ་ཨེ་འདྲ་ལས་སླ་བོ་འགྲོ་བསམ་ས་འགྲོ་མི་འདས། ལས་སླ་བོ་ད་རེད་འོ་མ་ཞུ་ཡ་ཡང་། ནི་ང་ཚོ་འགྲོ་ཡིན་ན་ད་ད་ལོ་སྤྱི་ཟླ་10་པ་གང་ཚ་ད་ངས་བརྙན་ཐུང་སྔོན་མ་ཟིན་ཡིན་ན་ཧ་གོ་ཡོད་ར། སྤྱི་ཟླ་10་པ་གང་ཚ་མི་འདས་ང་ཚོ་ཡིག་རྒྱུགས་ད་ཡིག་ཚད་དང་། སྤྱི་ཟླ་10་པའི་ཚེས་3་ནས་འགོ་བཙུགས་ནས་སྤྱི་ཟླ་11་གི་ཚེས་11་བར་དུ་མི་འདས་ཡིག་རྒྱུགས་ད་ཉི་མ་གཅིག་ཉི་མ་གཅིག་བཏང་ཡང་ཉི་མ་གཅིག་སྟོང་པ་བཞག་ཉི་མ་གཅིག་བཏང་ཡང་མཚམས་མཚམས་ཉི་མ་གཉིས་སྟོང་པ་ཨེ་འདྲ་འགྲོ་བཞིན་ད་ཟླ་བ་གང་ཚ་འགྲོ་བཞིན་ཡིག་རྒྱུགས་བཏང་ར་ང་ཚོ་མི་འདས། ད་འདི་ཡིག་རྒྱུགས་འདི་ག་རེ་ང་ཚོ་ལོ་5་ནང་ལ་སྦྱང་རྒྱུ་གང་ཚ་བཏང་དགོས་རེད་ད་ར། ད་འདི་ག་ལ་དཔེ་ཆ་འདི་ནས་གཞི་བཞིན་བཏང་དགོས་རེད། ཡིན་ནའི་དཔེ་ཆ་འདི་གི་ཇི་ལྟར་འགྲེལ་པ་མང་པོ་ཡོད་ར། དཔེ་ཆ་འདི་ལ་འགྲེལ་པ་བརྩམས་མཁན་མི་མང་པོ་ཡོད་ར། ཨ་ནི་ཚང་མ་ད་དཀའ་ལས་ཁག་པོ་ཡོད་ར། རྡོག་རྡོག་ཤེས་ན་མི་འདས། ད་ད་ལོ་ང་ཚོ་བྲིས་རྒྱུགས་ཡང་སྦྱང་དགོས་ར་ཡ། ཨ་ནི་ངག་རྒྱུགས་ཡང་སྦྱང་དགོས་ར། ངག་རྒྱུགས་ད་གཏན་འབེབས་བྱེད་དགོས་དེ་སྦྱང་དགོས་ར། ཨ་ནི་བྲིས་རྒྱུགས་ཡང་སྦྱང་དགོས་ར། ཨ་ནི་ད་རྒྱུད་གསུམ་དེ་ལས་གྲ་སྒྲིག་ཞུ་ར། ཨ་མ་ད་ཡོད་ད་ལོ་ལོ་ད་ཤི་མ་ཤི་མྱངས་ལས་ཞོ་ནི་འགྲོ་རེད་ད། རྒྱུད་གསུམ་དེ་གང་འདྲ་ལབ་ན་མི་འདས། དེ་ང་རོ་ཡིན་ན་ད་ང་རང་ནམ་རྒྱུན་ཤག་ལ་སྐྱོར་དགོས་ར། ཉི་མ་ཉི་མ། ཆུ་ཚོད་4་འགོར་གྱི་རེད་ཡ། ང་རང་ར་སྐྱོར་གྱི་ར། ད་ཀློག་དེབ་རྒྱུད་གསུམ་རྒྱུད་བཞི་ནི་རྒྱུད་གསུམ་ཕུལ་དགོས་ར་ཡ། ངག་རྒྱུགས་ཕུལ་དགོས་ར་ཡ། སྐྱོར་རའི་ཁོ་ར་ལ་ཡོད་ནས་ཆུ་ཚོད་4་ད་ལམ་སང་འགོར་གྱི། ཆུ་ཚོད་4་ཡིན་དུས་ད་ཉལ་ཁྲི་ལ་བསྡད་ཐུབ་མིན་ན་ཡ། ཆུ་ཚོད་1་ད་ཕྱེད་ཀ་འོ་ནི་དེ་སྐྱོར་ཞོགས་ཀས་སྐྱོར། ཡང་ཉིན་གུང་དེ་ད་དེ་ཡང་བྲིས་རྒྱུགས་རོ་སྦྱང་། ཡང་དགོང་དག་ལ་ཡང་ཆུ་ཚོད་1་ཆ་ཡང་ལྷག་མ་དེ་སྐྱོར་ཨ་ནི་བྱེད་ཡ། ད་མཉམ་དུ་ད་ཅེས་སྐྱོར་ཐུབ་མིན་ཙམ་ད་ཐེངས་མ་གཅིག་གཉིས་གསུམ་མ་སྐྱོར་ཐུབ་མ་སོང་ང་ཡ། དེ་གང་ཚ་མཉམ་དུ་ཆུ་ཚོད་4་ཀ་ཨེ་འགྲོ་ག་རུ་ཉལ་ཁྲི་ག་ལ་བསྡད་ནས་སྐྱོར་རེ་ཤོད་མ་རེད། ཨ་མ། གཟུགས་པོ་གང་ཚ་ན་ཉེན་འགྲོ་མིན་ནས་པུས་མོ་ན་ཉེན་འགྲོ། ཨ་ནི་ཡར་ལངས་ར་མགོ་ཡུ་འཁོར་གྱི་འགྲོ་ཨེ་འདི་འགྲོ་ད། ཞེ་ན་ཚ་བོ་འགྲོ་འདུག་ད་འདི་སྦྱང་ཡ་ཤོད་མ་རེད། དེ་ལས་སླ་བོ་ད་མ་རེད་འོ་མ་ཤི་ལ། ཨ་ནི་ཧོ་ད་ང་ཚོ་བྲིས་རྒྱུགས་བཏང་གི་བཏང་གི་ལ་ད་ང་འོ་འདི་རྒྱུད་གསུམ་གྲ་སྒྲིག་བྱེད་སྡོད་དུས། ད་ཡིག་རྒྱུགས་སྦྱང་བ་རེད་ཀྱི་རྒྱུད་གསུམ་སྦྱང་བ་རེད་མགོ་མ་ཚོས་ཤོད། ད་ཡིག་རྒྱུགས་འགྲོ་ཡིན་ན་དཔེ་ད་ཡིག་རྒྱུགས་ཆེན་པོ་ར། ང་ཚོ་སྨན་རྩིས་ཁང་ཐོན་རྒྱུ་ཆེན་པོ་ད་ལོ་རིམ་ལྔ་བ་ག་ཅིག་རེད། འདི་ལ་བརྒྱ་ཆ་ད་སོ་སོ་ཤུགས་རྒྱག་དགོས་ར། ཡང་འདི་ངག་རྒྱུགས་འདི་སྦྱང་བ་འདུག་ར། ད་འཐུས་ཤོར་འགྲོ་ཡ་ཞིག་མེད་ད། ངག་རྒྱུགས་འདི་སྦྱང་བ་བསམ་ན་ཡང་ཡིག་རྒྱུགས་འདི་འཐུས་ཤོར་འགྲོ་ཡ་ཞིག་ཡིག་རྒྱུགས་སྦྱང་ན་ཡང་ངག་རྒྱུགས་འཐུས་ཤོར་ད་འོ་ནི་འདི་ཡ། ཡོད་མྱངས་སོང་ར། ད་འདི་ད་ང་ད་བསམ་ན་ད་ཨེ་འདྲ་རེད་བ། ད་མྱངས་སོང་མ་ཤེས་ལ་དེ་དུས་དེ་དུས་ད་ཡོད་མྱངས་སོང་ཡ། ཨ་ནི་འོ་འདི་ད་ང་ཕ་མ་ལ་ཕོན་ནང་ནང་མི་ལ་ཕོན་ནང་ད་ང་ཡོང་ས་མ་རེད་འགྲོ་ལབ། གྲོགས་མོ་ལས་གྲོགས་མོ་གཉིས་གྲོགས་མོ་དང་ཉིན་གཅིག་ཨམ་ཅོག་ཚ་ཉི་མ་ཉིན་ག་ཉི་མ་རྟག་པ་གཉིས་ལས་ཡོད་ད། ད་ང་ད་ཡོང་ས་མ་རེད་ཡོང་ས་མ་རེད། དེ་ན་ང་ཤི་ཏིང་དེ་ན་ང་དྲན་པ་བར་བྷི་ལེང་ཆགས་ཤི་འགྲོ་མི་འདས་ཨེ་འགྲོ། དེ་ན་ང་བེད་བར་འཐོམ་ནི་བར་ལྷག་སོ། དེ་ནས་ད་ཁར་དྲན་པ་ཡི་སུའི་མི་འདུག་འགྲོ་ད། ཨ་ནི་མཚམས་མཚམས་ད་ཁ་ཨེ་འདྲ་ཞིག་ན་ཁྲིལ་གྱི་འདུག་ར་ཡ། ཨ་ནི། སྤྱི་ཟླ་ང་འདི་སྦྱང་ཡ་འདི་སྤྱི་ཟླ་ལྔ་པ་ནས་འགོ་བཙུགས་ཡིན་ད་ར། སྤྱི་ཟླ་གསུམ་པ་དེ་བ་ད་ང་ཚོ་སྦྱང་དགོས་རྩེ་བོ་སྤྲད་དགོས་ད་བསམ་བློ་ཡོད་དེ་ཡིན་ནའི་ད་སྤྱི་ཟླ་གསུམ་པ་དེ་བ་ང་ཚོ་ཡ་དེ་ལྷོད་ཡིན་ཤོར་རེ་བརྗོད་ད་སྤྱི་ཟླ་11་འགྲོ་ལ་ནི་སྤྱི་ཟླ་གསུམ་པ་ད་ཡོད་ཐག་རིང་འདི་ཀུན་ད་བྱེད་དུས་བསམ་པའི་ཤོ། སྤྱི་ཟླ་ལྔ་པ་ནས་སྦྱང་ཡ་འགོ་བཙུགས་ད་སྤྱི་ཟླ་ལྔ་པ་དྲུག་པ་དེ་ནས་ད་ང་ཚོ་འཛིན་ཚོགས་ཚོགས་དགོས་མ་རེད། ད་ཉིན་ཉིན་དུ་ད་ཡིན་ན་ཧ་གོ་ར། ང་ཚོ་ད་སོ་སོ་ཤག་ལ་བསྡད་ནས་སྦྱང་དགོས་ད་ཉི་མ་རྟག་པ་རེད་ཤག་དེ་དུས་ཡ། ད་སོ་སོ་སྦྱང་ཡ་ཡིན་མཉམ་སྦྲགས་ཨི་ཀམ་ཞིག་མི་འདུག་ད་སྤྱི་ཟླ་10་པ་ནང་སྤྱི་ཟླ་10་པ་ལས་ར། ཨ་མ། ད་བི་རེ་ཞིག་མེད་ད་གཟུགས་པོ་འོང་ས་མི་འདུག་ཞེ་ངེ་རོ་ཞིག་འདུག་ཁ་ལ་ད་ང་ཚོ་རྒྱུད་གསུམ་ག་རྒྱུད་གསུམ་འདི་ང་ཚོ་མི་འདུག་ཨེ་འདྲ་མ་རེད། ད་ང་ཚོ་ད་ལོ་ལོར་ངག་རྒྱུགས་སྤྲད་དུས་ང་ཚོ་རྒན་ལགས་མདུན་ལ་སྤྲད་དགོས་ར་ཡ། རྒན་ལགས་མདུན་སྤྲད་དུས་ད་རྒན་ལགས་གསུམ་བཞི་མ་ཤི་ད་ཡོད་མ་རེད། ད་སོ་སོ་རྔམ་སྐྲག་ཡོད་མ་རེད། ད་ད་ལྟ་རྒྱུད་གསུམ་འགྲོ་ཡིན་པ་ཡིན་ན། དགེ་ལས་སློབ་ཕྲུག་ཚང་མ་མདུན་ལ་སྤྲད། རྒན་ལགས་དང་ལས་བྱེད་སློབ་ཕྲུག་ཚང་མ་མདུན་ཚོགས་ཁང་ནང་སྤྲད་རེད་ཡོ། ཨ་ནི་ད་འདི་ད་ཡོད་ད་འདི་ཨ་ནི་ཆུ་ཚོད་གསུམ་བཞི་འགྲོ་ལ་ད་ག་ད་ཡོད་རྔམ་སྐྲག་སྐྱེ་ཤོ་ཡ། འོ་འདི་ད་ཡོད་འདི་ད་ཚོར་བ་ཞུ་ར་མྱོང་ཚོར་ཞུ་ར་རྒྱུད་གསུམ་ག་ཅི་འདི་ད་ལོ་ལོ་འགྲོ་བཞིན་པ་ད་ཡོད་མྱངས་སོ་ཡང་ད་ཕུལ་ཚར་རྗེས་ལ་ད་དཔེ་སྐྱོ་བྱུང་ཟེར་ར། ང་སྤྱི་ཟླ་11་གི་ཚེས་13་ལ་ཨ་ནི་རྒྱུད་གསུམ་འདི་རྒྱུགས་འབུལ་བྱས་རེད། རྒྱུགས་འབུལ་བྱས་གོ་སྐབས་རག་སོང་ལབ་རེད། ད་ནོར་ད་རྒྱུད་གསུམ་ཕུལ་རེད་ར། ཨ་ནི་འོ་འདི་ད་ངའི་བརྙན་ཐུང་ཨ་ནི་ཕྱོགས་སྒྲིག་བྱས་ཡོད་ར། བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ད་ད་རིང་འདི་འདྲ་རེད་ལ་བཞག་མྱངས། གྲ་སྒྲིག་གྲ་སྒྲིག་རེད། རྒྱ་གར་སྐད་དུ་ཨ་མྲྀ་ཏ་ཧྲྀ་ཏ་ཡ་ཨང་ག་ཨར་གོའི་ཨུ་པ་དེ་ཤ་ཏ་ནི་ན་མ་བོད་ཀྱི་བདུད་རྩི་གཉིས་པའི་ལས་ཡོད་པ་གསང་བ་མན་ངག་རྒྱུད་ཀྱི་བྱེ་བྲག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། ཐུགས་རྗེ་འགྲོ་བའི་དོན་བཅོམ་ལྡན་འདས་ཚེ་དང་ལྡན་པའི་ཉི་སྒྲོན་བདུན་སྐྱོབ་མདོ་བཅུ་ནི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་ཡི་ལ་ཕྱག་འཚལ་ལོ། ལི་ཀི་ཏ་གི་ཤ་པའི་མཐུ་བྱིན་ནས་དར་ཚོགས་ཀྱི་སྨན་གྱི་གྲོང་ཁྱེར་དང་འདུ་བྱེད་པ་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་ཡོད་དེ། ཁང་པ་དེ་ཡི་རྒྱན་ནི་སྨན་གྱི་ནོར་བུ་རིན་པོ་ཆེ་རྣམ་པ་སྣ་ཚོགས་པས་བརྒྱན་པ་སྟེ། ནོར་བུ་རིན་པོ་ཆེ་དེ་ནི་རླུང་གི་གནས་དང་མཁྲིས་པའི་ནད་དང་བད་ཀན་གྱི་ནད་དང་ལྡན་པའི་ནད་པའི་ལྡན་པའི་ནད་དང་འདུས་པའི་ནད་ལས་གྱུར་པའི། སྙོད་ལྡན་པའི་ལེའུ་སྟེ་30་པོ། དེ་ནི་ཡང་རང་ཚོ་ཡི་ལས་ཀྱི་ལས་ཀྱི་ཞེས་ཞུས་སོ། སྐྱེ་རང་ཚོ་ཆེན་པོ་རིག་པའི་ཡེ་ཤེས་ལ། ཟླ་བ་ཞེས་པ་སྨོན་དུ་གྱུར་ཏེ་ངོ་བོ་ངེས་ལས་དང་འབྲས་བུ་རྣམ་པ་དྲུག་གི་རྒྱུ་ནི་ལས་ཚུལ་བ་གར་དམ་ཚིག་དམ་ཚིག་དེ་བཞིན་རྣམ་པ་གསུམ་པ་དང་བྱ་བ་ལུས་ཀྱི་མི་འགྱུར་ཁྱེད་ལ་གྲུབ། དེ་ལ་བློ། དེ་ལ་དང་པོ་ལ་ལྡན་པ། དེ་ལ་དང་པོ་ལ་ལྡན་པ་ནི། དེ་ལ་དང་པོ་ལ་ལྡན་པ་ནི་བློ་ཆེན་བློ་འདས་བློ་ཟད་གསུམ་སྟེ། ཨེ་ཏིས་ཀོ། དེ་ལ་དང་པོ་བློ་དང་ལྡན་པ་ནི་བློ་ཆེན་བློ་འདས་བློ་ཟད་གསུམ་ལྡན་པའི་གསོ་བྱེད། གསོ་བྱེད་མདོ་རྒྱས་མ་ལུས་ཁོང་དུ་ཆུད། ལག་ལེན་ཀུན་ལ། ལག་ལེན་ཀུན་ལ་ཐུར་དུ་ཡོང་བ་མེད། རིག་པའི་བཅུད་ཀྱིས་དངོས་གཞི་ཆེན་པོ་ཞིག་འདི་ཡིན། དེ་ཉིད་རྒྱུ་ཡི་ནང་ནས་ཆོས་ཅན་བྱ། སེམས་དཔའ་དཀར་བ་བྱང་ཆུབ་སེམས་ལྡན་པ། སྦྱོར་བ་དངོས་གཞི་བཅུ་ལས་དང་པོ་ནི། བཟང་ངན་བྱམས་བརྩེ་ཆེ་ནས་སྙོམས་པ་ཡིན། སྙིང་རྗེ་བྱམས་པ་དགའ་བ་བཏང་སྙོམས་ཤིང་སྨོན་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་དངོས་གཞི་ཞུགས་པ་ཚད་མེད་ལ་འཇུག་པ་ལྔ་འཇུག་པ་ལྔ་བར་དག་ཤེས་མེད། དེ་ནས་བསོད་ནམས་ཚོགས་མ་ལུས་སུ་གྱུར། དམ་ཚིག་བརྟན་པ། དམ་ཚིག་བརྟན་པ་བློ་ཆེན་རྣམ་པ་དྲུག་གཟུང་བྱ་ངན་དང་ཤེས་བྱ་དང་པོ་སློབ་དཔོན་གསུང་ཆེན་དང་ལྡན་པ་རྣམ་གྲངས་སངས་རྒྱས་གྲངས་སུ་སངས་རྒྱས་གྲངས་སུ་བཀའ་བརྒྱུད་དང་གྲོགས་མོས་པ་ཁྱད་པར་བློ་ཤེས་པ་དེ་ཡིན་པ་མི་ཡིན་ནི་ཤེས་ནས་བཀའ་ཆོས་ཆ་དུ་གསུངས་པ་མི་ནུས་པ་དུས་ནས་ཆོས་འཛིན་པ་ཤེས་པ་ཟིན་པ་དུས་བྱེད་པ་ནུས་པ་ཤེས་པ། དབྱེ་བ་མ་ཤེས་ན། གནས་དང་གཅིག་ཏུ་ཚུལ་ཚུལ་ལོ། འཇུག་པ་ཐོགས་མེད་དབྱེ་བ་མ་ཤེས། འཇུག་པ་ཐོགས་མེད་ཆོ་ག་མ་ཤེས་ན། འཇུག་པ་ཐོགས་མེད་ཆོ་ག་མ་ཤེས་ན། ཚུལ་ལམ་ག་ནས་གནས་ཀྱི་འདུན་པ་ཐོགས་མེད་སྡིག་ལྟ་མ་ཤེས་ན། འདུན་པ་ཐོགས་མེད་སྡིག་ལྟ་མ་ཤེས་ན། གནས་དང་མི་བྱེད་གནས་ལ་སྤྱོད་མི་ནུས། བརྒྱད་པ་ཐོགས་མེད་ལག་ཚོད་མ་ཟིན་ན། ཁ་ཏ་ཅན་ལ་དགུ་པ་ཐོགས་མེད་ཤེས་ལྟ་མ་ཤེས། སོ་ཤེས་བྱ་ར་མི་ཚུལ་མི་དགེ། བཅུ་པ་ཐོགས་མེད་ལོག་ནས་མ་ཤེས་ན། བཅུ་པ་ཐོགས་མེད་ལོག་ནས་མ་ཤེས་ན། སོ་ཅི་མི་སོ་བརྒྱད་པ་11་ཐོགས་མེད་མ་ཤེས་ན། 11་ཐོགས་མེད་དེ་མི་ཤེས་དེ་དོན་དེ་ཉིད་ཤེས་གསུངས་སོ། དེ་དུས་མི་ཚང་མས་ང་ཡི་སྐད་ལ་ཤེས་ང་ལོག་ནས་གཅིག་གི་ལོ། བོད་པའི་གི་སྲོལ་རྒྱུན་ནང་ལོགས་ལ་ཨ་ནི་སྤྱིར་བཏང་ནས་རྟེན་འབྲེལ་མཚོན་བྱེད་ཅིག་ཏུ་ད་ཨ་ནི་རྒྱུ་གསུམ་གྲུབ་པ་ད་ཨ་ནི་ཞོ་ཕུལ་སྲོལ་ཡོད་རེད། སྤྱིར་བཏང་ནས་ཞོ་ཕུལ་དགོས་པའི་རྒྱུ་མཚན་དེ་ད་ང་ཚོ་སློབ་མ་གསར་པ་མང་པོ་བྱོས་ལ་འོ་དེ་གི་ད་སྤྱིར་བཏང་ང་ཚོ་གི་ཞོ་དེ་ཨ་ནི་བཀྲ་ཤིས་རྫས་བརྒྱད་ཀྱི་ད་ལམ་སྲོལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཐོག་མར་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་ཨ་ནི་དཀའ་བ་སྤྱད་པའི་སྐབས་སུ་ལ་ཨ་ནི་གྲོང་པའི་བུ་མོ་ལེགས་སྐྱེས་མ་གིས་ཨ་ནི་ག་ཅི་ལབ་ན་ད་ལྟ་བ་2000ལས་བཞོས་པའི་གི་ཨ་ནི་ཞོ་ཕུལ་ནས་བཀྲ་ཤིས་པའི་གི་རྫས་སུ་བྱིན་གྱིས་བརླབས་ཀྱི་ཡོད་རེད་བ། གཅིག་བྱས་གཅིག་དེ་ཞོ་དེ་ཇི་ལྟར་ནས་ང་ཚོའི་ཡོན་ཏན་ཀུན་གྱི་ཨ་ནི་དབྱིངས་སུ་གྱུར་ཅིག་རེད་བ། དུག་གསུམ་ཞི་བྱེད་ཀྱི་བཀྲ་ཤིས་པའི་རྫས་ཅིག་ཡིན་པ་སོང་ཙང་། ད་ལན་ང་ཚོའི་གི་ད་རྒྱུ་གསུམ་ཨ་ནི་སློབ་མ་ཚེ་རིང་སྲི་ཐར་གྱིས་ཆུ་ཚོད་2དང་སྐར་མ་10འི་རིང་ལ་ཨ་ནི་ལེགས་གྲུབ་བྱུང་བའི་གི་ཨ་ནི་རྟེན་འབྲེལ་ལ་བཀྲ་ཤིས་རྫས་བརྒྱད་ཀྱི་ནང་གསེས་ཨ་ནི་ཞོ་དེ་བློ་གྲོས་ཞུས་པ་གི་ངག་དབང་སྦྱིན་པ་ལགས་ཀྱིས། ཉིན་མཚན་མེད་པ་ཞིག་ཁྱོད་ལ་ཡ་དུང་ཅིག་བདེ་བོ་སོང་། ང་རང་མ་ཤེས་པ་ཁྱོད་ཀྱི་མདུན་ལ་ལངས་ཤིག་བདེ་བོ་སོང་། ཨ་ཡི་ང་ལ་མི་ཚེ་འདི་ཙམ་ཤ། མོའི་སེམས་ནང་ཨིན་ཊ་རེ་སི་ཊི་ལ་ཤ། ཨོ་ཡ་ངའི་སྐད་ཆ་དེ་བར་མི་ནག་པོ་གི་ལམ་ནས་དྲང་པོ་ཡིག་ཆ་ཡིན་ཐོག་པ་ངས་བྱས་མེད་པ་སི་པོར་ཊི་ལ་ལོང་མེད་ན་ད་ཁྱོད་ཀྱི་རྩ་བ་མེད་པ་ཆུ་མ་ཞིག་ཆགས་པ་རེད། ངའི་སེམས་འདི་ཁྱོད་ལ་ཐོན་ནས་མི་ཚེ་འདི་ཡག་པོ་འགྲོ་བའི་སྨོན་ལམ་འདི་སྐད་ཡིན་ནས་ཕན་ཐོགས་མེད། ངའི་ཕ་གི་སྐད་ཆ་དྲན་ནས་ངའི་ཁུ་ཁུ་བསམ་ནས་གྲོགས་མེད་ཁྱོད་ངའི་གི་དུས་ཚོད་ནོར་རྒྱུ་རེད། ད་ཁྱེད་ཚོ་བརྙན་ཐུང་འདི་ནི་མཇུག་བར་དུ་གཟིགས་ན་ཐུགས་རྗེ་གནང་ཟེར། འདི་ཉི་མ་འདི་ད་ང་རང་ལ་ནི་དཔེ་དངངས་སྐྲག་ཚ་པོ་ཅིག་དང་ཉི་མ་སྐྱིད་ཤོས་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་ང་རང་ལ་ད་འདི་རྒྱུ་གསུམ་ཕུལ་ཡག་ལ་རོགས་པ་དང་ཤོས་ལ་སོ་སོ་ཕ་མ་ནང་མི་བྱས། ཕ་མ་ནང་ཁོང་ཚོ་འདྲ་ད་ག་དུས་ནས་ང་ལ་སླེབས་ད། ད་ཁྱོད་འདི་སྤྲད་མ་ཐུབ་ནས་ཞེ་ཞེ་ད་ག་རེ་ལས་ཤོར་ད་ཁྱོད་རང་ད་ལྟ་ག་འགྲོ་ཞེས་ཤོར་ནི། གལ་སྲིད་སྤྲད་མ་ཐུབ་ན་ཧང་སང་ཡ་འདི་འདི་ད་ཡོད་མ་རེད་ལས་ཤོར་ད་ཁྱོད་རང་ཡིན་ནི་ད་སོ་སོ་ཡིན་ཊ་རའི་བྱེད་ཀྱི་ཆུང་པོ་རེད་འགྲོ་ནས་ད་ཨིན་འགྲོ། སོ་སོ་ལ་ད་ཡིད་ཆེས་དང་རེ་བ་ག་དུས་ནས་མ་བརླག་མ་བརླག་ནི་ཡང་ང་ལ་ད་ཉི་མ་རྟག་པ་ངས་ག་དུས་ཕོན་བཏང་ནས་ངས་བྱུང་ས་མ་རེད་རེད་མང་པོ་ལབ་ར་ཡ། ཡིན་ད་དུས་ནི་ང་ལ་ཡིད་ཆེས་དང་རྒྱབ་སྐྱོར་དང་རེ་བ་དང་མུ་མཐུད་ནས་ཕྱིན་ནས་ནི་ང་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ལབ་ཡིན། མཉམ་དུ་ངའི་གྲོགས་མོ་བསྟན་འཛིན་ཆོས་བཟང་མོ་རང་འགྲོ་ཡིན་ན་ད་ང་རང་ལ་ད་འདི་དུས་གསུམ་ཕུལ་ལ་ཡ་རོགས་པ་ཆེ་ཤོས་ནང་གི་ཆེ་ཤོས་འདི་ཡིན་ར། ཨ་ནི་ང་དུས་གསུམ་ཕུལ་ཉིན་མོ་དེ་ལས་མོ་རང་ཨིན་དི་རྔམ་དྲགས་ཆགས་ཤག་ང་འགྲོ་མི་འདུག་ང་དུས་གསུམ་དེ་བ་རེད་ད། ཨ་ནི་མོ་རང་རྔམ་དྲགས་ཆགས། ཨ་ནི་དགེ་ལས་སློབ་ཕྲུག་རེད་ར། ད་ང་ཚོ་སྨན་རྩིས་ཁང་ཅིག་ཨ་ནི་དགེ་ལགས་དང་སློབ་ཕྲུག་ཚང་མ་གལ་སྲིད་བརྙན་ཐུང་ལྟ་ཡོད་ན་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་རང་ལ་ད་ཨེ་འདྲའི་གི་འདི་བྱས་སོང་། ཁ་ལ་ངས་ཅིག་དགའ་སྤྲོ་ནང་ལོགས་ལ་མཉམ་དུ་མི་འདས་སེ་ལི་བྷི་རེཊ་བྱས་ཤིག་ལས་ར་ང་ཚོ། ད་སུ་ད་ང་འདི་ཨ་ནི་ད་འདི་ཚོར་བ་ཞིག་མ་རེད། ང་ཚིག་ནང་ལོགས་ལ་ཨ་ནི་ལབ་ཐུབ་མི་འདུག་ལ་ཡ། འོ་ནི་འགྲོ་རེད་ཤག་ད་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རེད་ཤག་ཨ་ནི་ད་ངས་ཅིག་ད་ལོ་ཅིག་2025གི་བརྙན་ཐུང་དང་པོ་འགྲོ་དེ་ཆགས་ཀྱི་འདུག་ར་དེ། ཨ་ནི་འདི་ནི་མུ་མཐུད་ནས་ད་ང་བརྙན་ཐུང་འགྲོ་བཟོ་ཡ་གི་བསམ་བློ་ཡོད། ཡིན་ན་ཡང་ད་བཟོ་ཐུབ་མེད་ཧ་མ་སོང་། ཨ་ནི་བརྙན་ཐུང་ད་ལྟ་ད་འདི་བརྙན་ཐུང་དེ་ནི་འདི་ག་བར་མཚམས་བཞག་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ། བའི་བའི།